བསམ་ཤེས་བྱེད་མི་ཐུབ། ཟས་ལ་མཆོད་འདོད་ཆེ་བའི་ཁྱེད་རྣམ་ཚོར་བཀའ་འདྲི་ཞུ་རྒྱུར། ཁྱེད་རྣམ་ཚོས་ཕ་ཝང་མཆོད་ནས་སངས་རྒྱས་བྱུང་ངམ། ཡང་ན་མི་གཞི་ཚེ་རིང་གི་ནུས་སྟོབས་རྒྱས་བྱུང་། ཡང་ན་ཁྱེད་རྣམ་ཚོའི་བུ་ཕྲུག་རིག་པ་གསལ་རུ་འགྲོ་འམ། ངས་ནམ་ཡང་ཁྱེད་རྣམ་ཚོར་བསམ་ཤེས་བྱེད་མི་ཐུབ། གཤམ་ལ་ངས་སྐུ་ཞབས་ཀྲོའུ་ཧྲའོ་ཀོང་ལགས་ནས་རྩོམ་གནང་བའི་བཀའ་མོལ་ཐུང་ཅིག་ཁྱེད་རྣམ་ཚོར་ཕུལ་ནས་དྲན་སྐུལ་ཞུ། འགྲོ་བ་མིའི་ལས་རྒྱུ་འབྲས་ཀྱི་ཆོས་ཉིད་ལ་ངེས་པར་དུ་བརྩི་སྲུང་ཞུ་དགོས་པ་མ་ཟད། གནམ་སའི་བར་ན་རང་བྱུང་ཁམས་ཀྱི་འཇིགས་པའི་མདུན་དུ་མིའི་རིགས་ནི་ནུས་ཤུགས་ཆེས་ཆུང་ཤོས་དེ་ཡིན་པས་མི་ལུས་བླངས་པ་ནས་བཟུང་། ང་ནི་ས་ལ་མི་སྐྲག་གནམ་ལ་མི་སྐྲག་པའི་འཇིག་རྟེན་གྱི་རྒྱལ་པོ་ཆེན་པོ་ཞིག་ཡིན་མ་བསམ་ཞིག་ཁྲིམས་ལུགས་ཐམས་ཅད་ཀྱི་ནང་ནས་ཆེས་འདྲ་མཉམ་ལྡན་པ་ནི་རང་བྱུང་ཁམས་ཀྱི་རྒྱུ་འབྲས་ཆོས་ཉིད་དེ་རེད། དེ་ཡང་ཁྱོད་ཀྱིས་གཞན་གྱི་ཚེ་སྲོག་ལ་གཅེས་སྤྲས་མ་བྱས་ཚེ། ཁྱོད་ལ་ཟད་མཐའ་མེད་པའི་ཆག་སྒོ་ཆེན་པོ་རྣམས་རིམ་གྱིས་ཐོན་ཡོང་བ་དེ་ཡིན། 抖音。